རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་ནང་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959ལོ་ལ་ཡ་རྒྱ་གར་ལ་བྲོས་བྱོལ་ཕེབས་སྐབས། རྒྱ་གར་གཞུང་མང་གཉིས་ཀྱིས་ཕེབས་བསུ་སྣེ་ལེན་ཞུ་ཕྱོགས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བཞིན། ཏཱ་ལའི་བླ་མའི་དགེ་རྩ་ཟུར་འཛུགས་མཛད་པའི་ལས་འཆར་དང་རོགས་དངུལ་གནང་ཕྱོགས་བཅས་བརྗོད་བྱ་གཉིས་ཀྱི་ཐོག་ལ་ཡ་གླེང་མོལ་ཞུ་རྒྱུ་ཡིན། བོད་ཀྱི་ལོ་རྒྱུས་ནང་ལ་ཡང་འཕེལ་རིམ་མང་པོ་ཅིག་བྱུང་ཡོད་པ་དང་། དེ་ཡང་མི་ལོ་60འི་གོང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959ཕྱི་ཟླ་3པའི་ཚེས་17གྱི་མཚན་ལ་ཡང་ནོར་གླིང་ཕོ་བྲང་ནས་ཆིབས་ཞལ་བསྒྱུར་ཏེ་ཉིན་གྲངས་མང་པོ་བོད་ཀྱི་རི་རྒྱུད་ལམ་འཕྲང་ཐུག་ས་མང་པོ་ཞིག་བརྒྱུད་དེ་ཕེབས་ཡོད་པ་དང་། རྒྱ་གར་གཞུང་གིས་རྒྱ་གར་ལ་ཕེབས་སྡོད་ཆོག་པའི་ལན་འབྱོར་རྗེས། བོད་ཀྱི་ས་མཚམས་ནས་ཕེབས་ཐོན་གྱིས་ཕྱི་ཟླ་3པའི་ཚེས་31ཉིན་རྒྱ་གར་གྱི་ས་མཚམས་ས་ཁུལ་ཆུ་དྭངས་མོར་ཕེབས་འབྱོར་གནང་ཡོད་པ་རེད། ས་མཚམས་སུ་རྒྱ་གར་གྱི་ས་མཚམས་དཔོན་རིགས་དང་ས་གནས་དེར་ཡོད་པའི་རྒྱ་གར་གྱི་དམག་མི་བཅས་ཀྱིས་གུས་བསུ་ཞུས་ཏེ་རེ་ཞིག་ཉེན་ཁ་ནས་གྲོལ་བ་དང་ཆབས་ཅིག་ཉིན་མོ་དེ་ནས་བཟུང་བོད་ཀྱི་ལོ་རྒྱུས་ནང་ལ་ཡང་དབྱེ་མཚམས་གསར་པ་ཞིག་འགོ་འཛུགས་བྱས་པ་ནས་ད་ཆ་མི་ལོ་60ལ་ཉེ་བར་སོང་ཡོད་པ་རེད། ད་རེས་འདི་མཛད་སྒོ་འདིའི་ས་ལ་ཤར་ངོས་པར་དེ་ལྟ་དུས། དེ་དུས་ཀྱི་གནས་ཚུལ་དེ་དྲན་བྱས་སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་དུས་ཙང་ནས། ཅིག་སེམས་པ་ཞུམ། སེམས་སྐྱོ། ཨ་ནི་ད་མ་འོངས་པར་ག་འདྲ་བྱེད་ཡོང་བསམ་པའི་ཅིག་བློ་གཡེང་བྱས་ནས་བསྡད་བསྡད་ཅིག་དེ་འདྲ་ཅིག་ཐོག་ནས་ད་ཡོང་བ་རེད། འདི་འབྱོར་གྱི་པར་དེ་རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཐིག་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ། ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཐིག་ཡོང་དུས་ཙང་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས། ག་རེ། འདུག་སེ་རེད། བྱས་ཙང་ཀ་པར་འདི་གཉིས་འདུག་མཐོང་ཡོང་དུས་ཙང་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་དེ་རེད། སེམས་ལ་སྐྱོ་སྣང་སླེབས་ཡག་ཡང་སེམས་ལ་དགའ་སྣང་སླེབས་ཡག་ཅིག་སེམས་ལ་དགའ་སྣང་སླེབས་བསྡད་ཡག་གི་དུས་ཚོད་འདིའི་ཁ་ཐུག་ལ། ལོ་40 50འི་རྗེས་ལ་ཅིག་ག་འདྲས་བྱེད་ཡག་ཡིན་པ་དེ་བློ་ལ་ཡོད་མ་རེད། ད་མ་འོངས་པ་ག་འདྲ་བྱེད་ཡོང་བསམ་པའི་བཟོ་འདྲ་ཞིག་ད་ད་ཆ་ང་ཚོ་ལོ་60སྐོར་གྱི་དུས་ཚོད་ཕྱིན་པའི་དྲན་གསོ་བྱེད་པའི་ཁ་ཐུག་ལ། ད་དགའ་རོགས་སེམས་ནང་ལ་ཚོད་ཐིག་ཡག་རུ་ཆགས་འདུག་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆུ་དྭངས་མོ་ནས་རིམ་བཞིན་མོན་གྱི་ས་ཁུལ་རིམ་བརྒྱུད་ཀྱིས་རྟ་དབང་དུ་ཕེབས་འབྱོར་གནང་སྟེ་རྟ་དབང་དགོན་པར་ཉིན་ཤས་བཞུགས་ཞག་གནང་རྗེས། དེར་མང་ཚོགས་ལ་ཆོས་འབྲེལ་གནང་ཡོད་པ་དང་། སྤྱི་ཟླ་4པའི་ཚེས་3ཉིན་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་བོད་ཀྱི་ས་མཚམས་བརྒལ་ནས་རྒྱ་གར་གྱི་ས་ཐོག་བདེ་བར་ཞབས་སོར་བཀོད་ཟིན་འདུག་ཅེས་རྒྱ་གར་གྱི་གྲོས་ཚོགས་ལ་གཞུང་འབྲེལ་གསལ་བསྒྲགས་གནང་འདུག་པ་དང་། རྒྱ་གར་གྱི་གྲོས་ཚོགས་འཐུས་མི་ཚོས་དགའ་བསུའི་ལག་པ་ཤུགས་ཆེ་བརྡབས་ཏེ་དགའ་བསུ་ཤུགས་དྲག་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་ནས་འབུམ་སྡེ་ལར་ཕེབས་འབྱོར་གནང་སྐབས། རྒྱ་གར་གྱི་སྲིད་བློན་ནེ་རུའི་སྐུ་ཚབ་ཕི་ཀེ་མེ་ནོན་དང་གསུང་སྒྱུར་ཡ་བ་བསོད་ནམས་སྟོབས་རྒྱལ་ལགས་གཉིས་ཀྱིས་ཕེབས་བསུའི་མཇལ་དར་ཕུལ་བ་མ་ཟད། སྲིད་བློན་ནེ་རུས་བསྐུར་བའི་འཚམས་འདྲིའི་རྟ་མགྲིན་འབུལ་གནང་མཛད་པ་དང་། སྲིད་བློན་ནེ་རུའི་རྟ་མགྲིན་ནང་། རྒྱ་གར་ལ་བདེ་ཐང་ཕེབས་འབྱོར་གནང་ཐུབ་པར་ཁོང་དང་ཁོང་གི་ཕྱག་རོགས་ཚོས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ༸གོང་ས་མཆོག་དང་སྐུ་འཁོར་རྣམས་ལ་བཞུགས་གནས་སོགས་མཐུན་རྐྱེན་ཆ་ཚང་བ་རྒྱ་གར་གཞུང་གིས་དགའ་བོའི་ངང་བསྒྲུབ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་རྗེས་ཨ་སམ་མངའ་སྡེའི་གྲོང་ཁྱེར་ཏིས་པུར་དུ་ཕེབས་འབྱོར་གནང་བ་དང་། ཏིས་པུར་དུ་ཕེབས་འབྱོར་གནང་སྐབས། རྒྱ་གར་བ་མང་ཚོགས་ཀྱིས་དགའ་བསུའི་ཕེབས་བསུ་གཟབ་རྒྱས་ཞུས་པ་མ་ཟད། ས་ཐག་རིང་པོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ལ་རྒྱ་གར་བ་མི་མང་ཕོན་ཆེ་འབྱོར་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ཆིབས་བསྒྱུར་གནང་བའི་གནས་ཚུལ་འཛམ་གླིང་ཕྱོགས་མཐར་ཁྱབ་རྗེས། ཨ་རིའི་སྲིད་འཛིན་ཨའི་སན་ཧོ་ཝར་དང་། དབྱིན་ཇིའི་སྲིད་བློན་སོགས་འཛམ་གླིང་དབུ་ཁྲིད་མང་པོས་འཚམས་འདྲི་གནང་ཡོད་པ་མ་ཟད། ཏིས་པུར་དུ་འཛམ་གླིང་ཡུལ་གྲུ་གང་ས་ནས་གསར་འགོད་པ་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཡོད་པ་རེད། ཏེས་པུར་ཟེར་མཁན་དེ་ཆིབས་བསྒྱུར་གནང་དུས་ཙ་ནས་ལུང་པ་དེའི་ས་ཁུལ་རུ་ཁོ་ར་ད་གྲ་རྒྱས་པོ་མེད་པ་ཅིག་ ས་ཆ་ད་ཞེ་དྲག་ཆུང་ཆུང་ཅིག་རེད་ཤག་རེད་ཤག་དེ་ད་དེའི་མི་ཕྱི་རྒྱལ་གྱི་ག་སོགས་རེད། གསར་ཤོག་འགོད་མཁན་འབྱོར་བ་ལ་སོགས་པ་དེ་མིན་པའི་ད་བོད་པ་བོད་རིགས་ཚོ་འབྱོར་བ་ལ་སོགས་པ་ལྟ་དུས་ཙ་ནས་མི་ཁོ་ར་ཞེ་པོ་ཅིག་གིས་མང་པོ་བྱས་ནས་ཁ་ཤས་སྒུག་བརྒྱབ་ནས་བསྡད་དགོས་བྱུང་སོང་། ད་ཕྱི་རྒྱལ་གྱི་གསར་ཤོག་འགོད་མཁན་ད་ཚུར་འབྱོར་མཁན་དེ་ཚོ་ཕ་གིའི་གནམ་གྲུའི་བབས་ཐང་ཟེར་མེད་པ་བྱས་ཙང་སོ་སོ་སོའི་གནམ་གྲུ་ཆུང་ཆུང་དེ་འདྲའི་ཁ་ཤས་གླས་བྱས་དེ་འདྲའི་མང་པོ་སླེབས་ཤག་སླེབས་ནས་ཁོ་ཚོ་ཡིན་ནའི་བསྡད་ས་ཁག་པོ་བྱས་ཕར་ཚུར་ཧ་རུ་ཕ་རུ་བྱས་ནས་ད་ཕ་གིའི་སྒུག་ད་མ་བྱས་ནས་རྒྱབ་བྱས་འདུག་སེ་བསྡད་སོང་། དེའི་སྐབས་དེ་ད་བོད་ལ་ཟིང་ལངས་པ་དེ་ཚང་མས་ཧ་གོ་གི་ཡོད་རེད་དེ། ད་ཤུགས་ཆེ་ཆུང་ག་ཚད་ལངས་མེད་དེ་སུ་གཅིག་ཤེས་ཀྱི་ཡོད་མ་རེད་པ། དེ་མ་ཚད་པའི་ད་རྐང་རབ་དེ་རྒྱ་མིས་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ནས་སྐུ་མདུན་རྦད་དེ་ཁོ་རང་ཕན་འདོད་མེད་པ་བཙན་དབང་བྱས་ནས་ཕར་ཁྲིད་སོང་ཟེར་བྱས་འདི་དྲིལ་བསྒྲགས་འཛམ་བུ་གླིང་ལ་འདི་སྔོན་ནས་ཁོ་ཚོས་དྲིལ་བསྒྲགས་ཐེངས་མང་པོ་བྱས་ཡོད་རེད། འདི་བྱས་ཡོད་ཙང་ད་ཚགས་པར་རྒྱག་མཁན་མང་པོ་ད་རྐང་རབ་འདི་ཡིད་བཞིན་ནོར་བུ་ཚུར་ཁོ་རང་དགོངས་པ་དང་མཐུན་པའི་ཐོག་ནས་ཕེབས་པ་ཡིན་ན་ད་དེ་ཡང་ཅིག་ཆིབས་ཞབས་དང་དེ་བ་བཀའ་བློན་རེད་དེ་ཚོས་ཚུར་ཅིག་གིས་ད་བཙན་ཁྲིད་བཙན་དབང་བྱས་ནས་ཁྲིད་ཡོང་པའི་བཟོ་འདྲ་ཅིག་འདི་ཞེ་དྲག་གི་ཁོ་ཚོས་ལས་འདི་ཅིག་བྱེད་ཀྱི་འདུག་ད་དེའི་ཁོངས་ལ་གསར་ཤོག་འགོད་མཁན་ད་གསར་ཤོག་སྐད་གྲགས་ཆེ་རུ་དེ་ཚོ་ད་དབྱིན་ཇིའི་ལུང་པ་ཨིང་ལན་ནས་ཌེ་ལི་མེལ་ཟེར་ཡག་ར་བོ། ཌེ་ལི་ཊེ་ལི་གྷ་རབ་ཟེར་ཡག་ར་བོ། ཨ་ནི་ཨ་མི་རི་ཀ་ནས་ཝ་ཤིང་ཊོན་པོ་སི་དང་ནིའུ་ཡོག་ཊའིམ་སི་དང་ཁི་རིས་ཊན་སའེན་སི་མོ་ནི་ཊར་དང་བཅས་པ་དེ་འདྲའི་མང་ཁག་མང་པོ་སླེབས་ཤག་ཕྱི་ཟླ་4པའི་ཚེས་18ཉིན་ཏི་ཛི་པུར་དུ་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་གནང་ནས། བོད་ནང་རྒྱ་ནག་གིས་དྲག་གནོན་བྱེད་ཀྱི་ཡོད་པའི་གནས་ཚུལ་དང་། གྲོས་མཐུན་དོན་ཚན་17ཟེར་བ་དབང་མེད་ཀྱིས་བཞག་པ་དང་། རྒྱ་ནག་གཞུང་གིས་གྲོས་མཐུན་ལ་གུས་བརྩི་བྱས་མེད་པར་བརྟེན། བོད་མིའི་ཕྱོགས་ནས་གྲོས་མཐུན་དེར་ངོས་འཛིན་མེད་པའི་གསལ་བསྒྲགས་གནང་ཞིང་། བོད་རྒྱ་གཉིས་ཕྱོགས་ཀུན་ནས་ཐ་དད་དང་། བོད་ཀྱི་སྲིད་འཛིན་དབང་སྒྱུར་ཡོད་ཚད་དེ་སྔ་བོད་ཀྱིས་བྱས་པ་ལས་རྒྱ་མིས་བྱས་པའི་ལོ་རྒྱུས་མེད་པ་དང་། ཉེ་ལམ་བོད་ཀྱི་ས་ཁུལ་མང་པོར་མི་མང་གིས་ངོ་རྒོལ་བྱས་པར། རྒྱ་དམར་གྱིས་དགོན་སྡེ་དང་གྲོང་ཁྱེར་གཉིས་ཀའི་སྣོད་བཅུད་ཡོངས་ལ་རྩ་གཏོར་དང་དམར་གསོད་ཚད་ལས་བརྒལ་བ་བཏང་བ་དང་། ལྷ་སའི་ཁུལ་དུ་ཡང་རྒྱ་མིའི་ངན་སྤྱོད་ལ་ངོ་རྒོལ་སྣ་ཚོགས་བྱས་པར་མཐའ་མ་རྒྱ་དམར་གྱི་གདུག་རྩུབ་ཇེ་དྲག་ཏུ་གྱུར་བར་བརྟེན། བཙན་བྱོལ་དུ་ཕེབས་དགོས་བྱུང་བ་དང་། བོད་ནང་བྱུང་བའི་གནས་ཚུལ་གནད་བསྡུས་ཤིག་དང་། རྒྱ་གར་གཞུང་མང་གཉིས་ཀྱིས་ཆིབས་ཞབས་སུ་སྐུ་སྲུང་སོགས་རོགས་འདེགས་གང་ལེགས་གནང་བར་བཀའ་དྲིན་ཆེ་ཞེས་གསུངས་གནང་ཡོད་པ་རེད། ཏི་ཛི་པུར་ནས་རྒྱ་གར་གཞུང་གི་གྲ་སྒྲིག་སྔོན་ཟིན་གྱིས་དམིགས་བསལ་རི་ལི་ནང་གདན་འདྲེན་ཞུས་ཏེ། ཝཱ་ར་ཎ་སི་སོགས་རྒྱ་གར་གྱི་གྲོང་ཁྱེར་རིམ་བརྒྱུད་ཀྱིས་རྒྱ་གར་གཞུང་གིས་ཕེབས་སྒྲིག་ཞུས་པའི་བཞུགས་གནས་རྒྱ་གར་བྱང་ཕྱོགས་མ་སུ་རིར་ཆིབས་བསྒྱུར་མཛད་སྐབས། གྲོང་ཁྱེར་སོ་སོའི་ནང་རྒྱ་གར་མི་མང་གིས་དགའ་བསུ་ཆེན་པོ་ཞུས་ཡོད་པ་རེད། རྒྱ་གར་ས་མཚམས་ལ་ཆིབས་གནང་རྗེས་ནི་ཡི་བག་དུས་དུས་རྒྱ་གར་ག་རེ་ཟེར་དགོས་རེད། ལས་ཁུངས་ཁག་རེད། ཡི་གེ་ས་གནས་ལ་ཡང་ལྟ་རྟོག་བྱེད་མཁན་རྒྱ་གར་ལས་ཁུངས་ཁག་འདི་གའི་ཚང་མ་ལོ་ད་ག་རེ་ཟེར་དགོས་རེད། ཞེ་དྲག་ད་གསར་པ་རེད་བ། གསར་པ་བྱས། འདི་ལ་དཔག་པའི་ད་གྲ་སྒྲིག་གང་ཡག་ཡག་དང་ད་ག་ནང་བཞིན་མར་མར་ཕེབས་བྱས་དཔེར་ན་རྟ་དབང་ཞིག་ཐད་ལ་ཡ་ཆིབས་གནང་དུས། ད་ལྟ་ང་རང་ཚོའི་ད་ལྟ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་བཅར་བའི་ག་རེ་ཟེར་དགོས་རེད། མི་འདི་གས་དང་དེ་ནས་འདིའི་གཞུག་གུ་ཡང་ང་རང་ཚོའི་མི་སྐྱབས་བཅོལ་བ་དེ་འདྲས་ཕེབས་ཀྱི་ཡོད་རེད་བ། ཁོང་ཚོ་གོ་གནང་ཡག་གི་ཅ་ལག་འདི་གས་ཚང་མ་ལོ་ཤར་རྒྱག་རྒྱ་ཐང་ནས་གནམ་གྲུའི་ནང་ལ་ཡ། གནམ་གྲུའི་ནང་ལ་འཁྱེར་ཡོང་། ཨེ་ནི་རྟ་དབང་དེ་གནམ་གྲུ་དེ་ག་རེ་ཟེར་རེད། གུར་བེད་སྤྱོད་བྱས་བྱས་ནི་པེ་ར་ཤུཊ་བྱས་ནས་གཡུགས་པ་རེད་བ། འདི་གས་བྱེད་དུས་དཔེ་ཞེ་པོ་ཅིག་ཐུགས་སྣང་ཆེན་པོ་ཞེ་པོ་ཅིག་གནང་བ་ཅིག་ང་ལ་དོ་སྣང་རབ་ཅིག་དེ་འདྲ་བྱུང་དུས་དུས། ཨེ་ད་ག་ནང་བཞིན་མར་ཕེབས་དུས་ས་ཆ་ཁག་ལ་ཡ་འབུམ་སྡེ་ལ་ནས་མོ་ཊའི་ནང་མར་ཕེབས་པ་དང་དེ་འདྲའི་ལམ་ཁ་ས་ཁུལ་ཁ་ཤས་ཁ་ཤས་ལ་མི་མང་རང་གི་ཆིབས་གྲུ་བཀག་ཨེ་ནི་ག་རེ་ཟེར་རེད། དེ་འཚམས་འདྲི་ཞུས་པ་ལ་སོགས་པ། ད་ག་ནང་བཞིན་ཏེ་ཛ་པུར། དེ་ནས་ཏེ་ཛ་པུར་ནས་རི་ལི་ནང་ལ་ཆིབས་གནང་ནས་ཡང་ག་རེ་ཟེར་རེད། རི་ལི་ཊེ་ཤན་ཁ་ཤས་ཁ་ཤས་ལ་ཡང་མི་མང་འཛོམས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡག་དེ་འདྲ་མང་པོ་བྱུང་སོང་རེད་བ། དེ་ནས་ཤི་རི་གུ་རི་ལ་ཡང་ག་རོ་ཅིག་བཀག་གནང་སོང་། ཕལ་ཆེར་ཕྱག་ཚོད་2ཅིག་བཀག་གནང་མེད་འགྲོ། དེ་དུས་ཤི་རི་གུ་རི་ད་ལྟ་རི་ལི་ཊེ་ཤན་ལ་ཡང་ཀ་ལོན་སྦུག་དང་རྡོ་རྗེ་གླིང་དེའི་ས་ཁུལ་ལ་ཡོད་པའི་ང་རང་ཚོ་བོད་མི་ཚོ་ཡོང་བྱས་ནས་སྐུ་མདུན་ལ་ཡང་ག་རེ་ཟེར་དགོས་རེད། ཞལ་མཇལ་ཞུས། དེ་ནས་སྐུ་མདུན་ཕལ་ཆེར་དེ་དུས་གསུང་བཤད་ཏོག་ཙམ་གནང་བ་ཡོད་རེད་བ། ཨ་ནི་གང་བྱས་ང་རའི་དེ་དུས་ཐུགས་སྣང་རེད་དེ། ང་རང་ཚོ་བོད་མི་སུ་ཡིན་ནའི་ཚང་མ་ལོ་ ཞེ་པོ་ཅིག་ངུ་གི་འདུག་བྱས་ཙང་ཚང་མ་ངུས། དེ་ག་ཟེར་རེད། དགའ་བོའི་རྣམ་འགྱུར་སྐྱོ་བོའི་རྣམ་འགྱུར་རེད་བ། གཅིག་ནས་རྒྱལ་བ་རིན་པོ་ཆེ་ད་ག་ཟེར་རེད། བོད་ནས་རྒྱ་མིའི་འོག་ནས་ཚུར་ག་ཟེར་རེད། ཚུར་ཕེབས་ཐུབ་པ་བྱས་རེད་བ། དེའི་ཆ་ནས་དགའ་བའི་རྣམ་འགྱུར་བྱས་རེད་བ། འདི་ནས་གནས་ཚུལ་དེ་ད་འདི་འདྲའི་སོ་སོའི་ག་ཟེར་རེད། ལུང་པ་བཞག་གནང་བྱས་ཕེབས་དགོས་ཡོད་པ་དེ་སྐྱོ་པོ་དེ་ལ་ལྟ་ནས་ཡང་སྐྱོ་བའི་ག་ཟེར་རེད། རྣམ་པ་རུ་བྱས། གང་བྱས་མི་ཚང་མ་ལོག་ངུས་པ་ཞེ་དྲག་ཅིག་ངས་དྲན་གྱི་འདུག་མ་སུ་རིར་རྒྱ་གར་གྱི་སྲིད་བློན་ནེ་རུ་ཆེད་དུ་ཕེབས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ། རྒྱལ་སྤྱིའི་ནང་བོད་དོན་ཞུ་གཏུག་གནང་ཕྱོགས་སྤྱི་དང་། ལྷག་པར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་རྗེས་སུ་འབྱོར་བཞིན་པའི་བོད་པ་བཙན་བྱོལ་བ་ཚོའི་མདུན་ལམ་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། མ་སུ་རིར་ཕྱི་རྒྱལ་རོགས་ཚོགས་དང་གསར་འགོད་པ་ཚོ་མང་པོ་རིམ་འབྱོར་ཡོང་མཁན་ཚོར་བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་གནང་བ་དང་ཆབས་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གི་དགོངས་བཞེད་སོགས་གསལ་བཤད་གནང་། སྤྱི་ཟླ་6པའི་ཚེས་20ཉིན་གསར་འགོད་ལྷན་ཚོགས་ཤིག་གནང་ནས། གྲོས་མཐུན་དོན་ཚན་17ཟེར་བ་རྒྱ་ནག་གི་བཙན་ཤེད་འོག་བཞག་པ་ཡིན་པ་ལས་རང་དབང་གི་ངོས་ལེན་བྱས་པ་ཞིག་གཏན་ནས་མིན་ཞེས་གསུངས་པ་དང་ཆབས་ཅིག་བོད་ནང་ཛ་དྲག་གི་གནས་སྟངས་ལ་གཞིགས་ནས་བོད་ཀྱི་བདེན་པའི་གནས་ཚུལ་འཛམ་གླིང་དྲང་བདེན་མི་མང་ལ་གསལ་བཤད་གནང་རྒྱུར་གྲ་སྒྲིག་ཡིན་སྐོར་སོགས་གསུངས་ཡོད་པ་རེད། ཐོབ་ཐང་མེད་པའི་དབང་ཤེད་བྱས་སྐོར་སྲིད་ཚབ་གཉིས་ནས་དྲང་མཐུན་གྱི་བསམ་འཆར་བརྗོད་པར་བརྟེན། སྲིད་ཚབ་གཉིས་དབང་མེད་ལས་ཁུར་ཕྱིར་འཐེན་མི་བྱེད་ཐུ་མེད་བྱུང་ཞིང་། མ་སུ་རིར་དེ་སྔའི་བོད་གཞུང་གི་འགྲོ་ལུགས་ལ་བསྒྱུར་བཅོས་གནང་ནས། དམངས་གཙོའི་ལམ་ལུགས་ལྡན་པའི་གཞུང་གི་འགྲོ་ལུགས་གསར་འཛུགས་གནང་བ་དང་ཆབས་ཅིག་བཙན་བྱོལ་ནང་བོད་དོན་བདེན་མཐའ་གསལ་ཐབས་ཀྱི་རྨང་གཞི་དང་། བོད་མི་བཙན་བྱོལ་བ་ཚོའི་འདོད་དོན་གྱི་ལས་འཆར་བཀོད་སྒྲིག་གནང་ཡོད་པ་རེད། དེ་ནས་ཡིན་ད། ང་ཡིན་ནི། རིམ་པས་ཀྱི་རྒྱ་གར་གཞུང་གི་གྲ་སྒྲིག་བྱས་ནས་མ་སུ་རི་ལ་སླེབས། ཨ་ནི་བོད་མི། ད་བཀའ་ཤག་བཀའ་བློན་རྣམ་པ་ཚོས་མཚོན་པའི་ད་གཞུང་ཞབས་འགའ་རེ་ཅིག་ང་ཚོ་ང་མཉམ་དུ་ཡོད་རེད། དེ་ནས་རིང་པོར་མ་ཐོགས་པར་ད་བོད་མི་མང་པོ་ཅིག་ད་ཛ་དྲག་གི་ཐོག་ནས་ད་ནུབ་གླིང་ག་དྲག་གནོན་བྱས། ལྷ་ས་ལ་དྲག་གནོན་བྱས། དེ་འདྲ་བྱས་ཡོད། ད་མི་མང་པོ་ཅིག་ནི་ཛ་དྲག་ད་དངངས་སྐྲག་ཞེ་པོ་ཅིག་འོག་ནས་ད་ཨ་ནི་བྲོས་ཡོང་བྱས། ཨ་ནི་མང་པོ་ད་ལམ་ཁ་ལ་ད་མང་པོ་ཅིག་ཨ་ནི་མ་ཐར་བྱས། ད་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། བྱས་ནས་ཨ་ནི་མེ་ས་མ་རི་ལ་ཡར་འབྱོར། འོ་ད་དེ་དུས་དེའི་ཚེ་དེའི་དུས་ལ་ད་ང་ཚོ་ཅིག་ལོ་30 40 50འི་རྗེས་ལ་ད་དེ་འདྲ་འབྱུང་གི་རེད་བསམ་པ་བསམ་བློ་ཡོད་མ་རེད། ད་ཅིག་མགྱོགས་པོ་བོད་ལ་ཕར་ལོག་ཡག་ཅིག་མི་ཡོང་ངས་བསམ་པའི་བསམ་བློ་དེ་འདྲ་ཅིག་མ་གཏོགས་ག་གེ་ཡོད་མ་རེད་ད། གདན་སའི་མཁན་པོ་དགེ་བཤེས་ཚོས་མཚོན་པའི་གང་ལྟར་མེ་ས་མ་རི་ལ་ཡར་འབྱོར་བཞུགས་པ་དང་། ཨ་ནི་སྦག་ས་ལ་འབྱོར་བསྡད་པ་དེ་ཚང་མ་ལོ་ད་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་བསྡད་པ་བྱས་བྱས། ད་སྐྱབས་མེད་མགོན་མེད་རང་བྱས་བསྡད་པ་ཡིན། ད་ང་ཚོ་མ་སུ་རི་ལ་སླེབས་ནས་ད་ལས་ཀ་རིམ་པ་དང་པོ་རུ་དེ་ད་ང་ལ་བོད་མི་བཙན་བྱོལ་ད་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དེ་དུས་ང་ཚོ་སྐྱབས་བཅོལ་སྐྱབས་བཅོལ་ཟེར་ནས་ལབ་ཡག་ཅིག་གི་མིང་ཚིག་ཅིག་སྐྱབས་བཅོལ་ཟེར་གྱི་ཡོད་རེད། དེ་དུས་ད་ང་ཚོ་སྐྱབས་བཅོལ་གཅིག་པོ་མ་རེད། སྐྱབས་བཅོལ་ལབ་ན་ཅིག་ལུང་པ་མུ་གེ་བྱུང་ནས་ཨ་ནི་ཅིག་ལུང་པ་གཞན་དག་ལ་ཡ་ཅིག་སྐྱབས་བཅོལ་ག་ཕྱིན་པའི་བཟོ་འདྲ་ཁོ་དེ་འདྲའི་ཡོང་གི་ཡོད་རེད། ང་ཚོ་འདི་བཙན་དབང་གི་ཐོག་ནས་ད་གནས་ཐབས་མེད་པ་ཆགས་བྱས། ཨ་ནི་ཡུལ་བྱོལ་ཕྱིན་པ་ཡིན་དུས་ཙང་ནས་ད་ང་ཚོའི་མིང་འདི་བཙན་བྱོལ་ཟེར་ནས་མིང་བཏགས་ཀྱི་ཡིན་ད་ཟེར་ནས། དེ་དུས་ང་ཚོ་ད་འདུག་མིང་འབོད་ཆོག་རུ་ཁོ་ཡི་སྐྱབས་བཅོལ་ཟེར་ནས་ནམ་རྒྱུན་ད་སྤྱིར་བཏང་ཁོ་རང་མིང་ཚིག་ཅིག་ཡོད་རེད་བ། ད་ང་ཚོས་འདི་དགོས་པ་རྒྱུ་མཚན་བྱས་བྱས་བཙན་བྱོལ་ཟེར་ཡག་གི་མིང་འདི་འོ་དེ་དུས་འདུག་སེ་ད་བཏགས་པ་རེད། དེ་ལྟར་འདས་པའི་ལོ་60ལ་ཉེ་བའི་རིང་ལ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་བཞེད་ལམ་སྟོན་དང་མཛད་འཕྲིན་ལ་བརྟེན་ནས་བོད་དོན་འཐབ་རྩོད་གསོན་གནས་ཐུབ་པ་མ་ཟད། བོད་ཀྱི་ཆོས་དང་རིག་གཞུང་སོགས་མི་ཉམས་རྒྱུན་འཛིན་ཐུབ་སྟེ། དེང་སང་བོད་བརྒྱུད་ནང་བསྟན་གྱིས་འཛམ་གླིང་སྐྱེ་འགྲོ་ཀུན་ལ་ཕན་བདེ་བསྐྲུན་ནུས་པའི་དུས་རབས་གསར་པ་ཞིག་འགོ་འཛུགས་བྱས་ཡོད་རེད།